འོ་ན་འདྲ་འོ་ན་འདྲ་འོ་ན་འདྲ། དགའ་དགའ་ཕེ་མི་ལི། So hi དགའ་དགའ་ཕེ་མི་ལི་ཚང་མ་ལ། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ག་པར་འགྲོ་རེད། མང་ཀི་ཊའུན། མང་ཀི་ཊའུན་ལ་འགྲོ་རེད། ཨུ་མོ་རྩེད་མོ་རྩེ་ས་ཅིག་ཡོད་རེད། འོ་དེར་འགྲོ་རེད། So ཁྱེད་ཚོ་ལ་བརྙན་ཐུང་མུ་མཐུད་ནས་བསྟན་ཆོག་པ་ཞུ། ཏོ། ཨ་ཙི་ཨ་ཙི་ཨ་ཙི། ང་ཚོ་ད་ལྟ་ཧོར་གན་ཨོ་བར་དོབ་ལ་སླེབས་ཡ། ཨ་ནི་ཧོར་གན་ཨོ་བར་དོབ་ནས་མར་བུས་ནང་འགྲོ་ཡ་ད་འདུག་ར། ཡིན་ནའི་ཕར་ཧོར་གན་ནས་ཕར་སྐོར་ར་རྒྱག་འགྲོ་གི་འདུག་ཡ། སོ་དེ་ཕྱིན་ནས་བུས་ནང་འགྲོ་ན་རེད། གོམ་པ་རྒྱག་འགྲོ་ན་རེད། སྐར་མ་གཅིག་པ་ཞིག་ཡ། བུས་ནང་འགྲོ་ན་སྔོན་སླེབས་འགྲོ་ཡོད་ན་ད་སྔོན་འགྲོ་ར། ཨ་ནི་བུས་ནང་འགྲོ་ན་ཡ། ཧོར་གན་ནས་མར་སྐོར་ར་རྒྱག་ར། སྐར་མ་13་འགོར་གི་འདུག་ཡ། ཨ་ནི་གོམ་པ་རྒྱག་ཡ་དེ་མེད་ད་ར། སྐར་མ་13་རང་ཞིག་ཡ། སོ་ཕྱིན་ནས་བེ་ཊར་མ་རེད། གོམ་པ་རྒྱག་ན་ཡག་ག་ར་ང་ཚོ། སོ་དེ་ཕྱིན་ང་གཉིས་དེང་སང་ང་གཉིས་གོམ་པ་རྒྱག་རྒྱག་འགྲོ་དེ། དེང་སང་། Excited? Excited. གསར་པ་ཅིག་མཐོང་ཡ་ལ་ཨེག་སའི་ཊེཌ་ཡོད་གོ། ཨ་ནི་ད་ང་ཚོ་དེ་ནས་མར་གོམ་པ་རྒྱག་ཡ་རྒྱག་འགྲོ་དེ་ཧོར་གན་མཚོ་དེ་ཚོ་ཚང་མ་མཐོང་གི་འདུག་ངས་སྟོན་ཁྱེད་རང་ཚོ་ལ་དེ། མཐོང་ད་ཧང་དེ་ཚོ་རེད། ངས་ཀྱི་པར་པར་ལ་ཁྱེད་རང་ཚོ་ལ་བིའུ་སྟོན་གི་སྟོན་གི་བྱེད་གོ་ལ། ཨ་ནི་ stay tuned. འགྲོ་དེ་ད། ས་ཆ་སྙིང་རྗེ་མོ་ཅིག་ལ། ན་ར་ན་ར་ན། ང་གཉིས་སྐར་མ་13་གོམ་པ་རྒྱག་ཡིན་པ། ད་སྡེ་བ། ས་ཆ་སྡེ་བ་འདྲ་བོ་ཅིག་ལ་སྐར་མ་གཅིག་སྟོན་གི་འདུག་ཡ། ད་ལྟ་བ་སྡེ་བ་སྡེ་བ་འདི་འདྲ་བོ་ཅིག་ལ་ཟེར། ཨ་དེ་ནོར་མེད་ན། སྐར་མ་གཅིག་སྟོན་གི་འདུག་མེབ་ནང་ལ་ཡ། སོ། ད་འོ་ལོ་ནང་ལོགས་ལི་ར་རྒྱག་བ། ཨོ་ད་ང་ཚོ་སླེབས་སོང་དེ། དེ་ལ་འདུག་དེ། བོར་ཁ་ལ་འདུག་དེ། Monkey Town Indoor Playground. Indoor Spiel Paradise. འདི་འདི་འདི་ད། ཡ། དེ་ཁྱེད་ཚོ་ག་ན་མ་ཚང་མ་སྤུ་གུ་བ་ཁང་པ་འགྲོ་སི་ཤི། ད་དེ་ཤི། མ་རྒྱུག་ལ་སི་བ། སི་དེ་སང་། དེ། ཚང་མ་དེ་ཅ་ལག་བཞག་ས་ཧང་གོ་ད་ཡ་ཀི་པིན་བཞག་ས་འདུག་དེ་སང་དེ། དེ་གཏོང་དེ་ཤ། ང་ཚོ་བོད་པ་ངོ་ཤེས་པ་ཞིག་འདུག་ར། དེ་ལ་བོད་པ་ཞིག་འདུག་ཨ་ཅག་ཞིག་འདུག་འོན་ཏེ་ང་ལ་ཇ་ཨོ་ཕར་བྱས་སོང་། ཇ་ཞིམ་པོ་ནམ་སོན་ཁྱི་ལས་སྐྱོར་ཤ། ཐུགས་རྗེ་གནང་ཨ་ཅག་ལ། ཨ་ཅག་ལ་ངའི་བརྙན་ཐུང་ལྟ་ཡོད་ས་རེད། ང་ལ་བཀྲ་ཤིས་བདེ་ལེགས་དགའ་དགའ་ཕེ་མི་ལི་ལབ་སོང་ཡ། ཨ་ནི་ཨ་ཅག་འདི་བརྙན་ཐུང་འདི་ལྟ་གི་ཡོད་ན་ཐུགས་རྗེ་གནང་། ཇ་འདི་སྤྲད་པ་དེ་ལ་ཐུགས་རྗེ་གནང་། ཨོ་ཕར་བྱས་པ་དེ་ལ། Coming. Yes, I'm ready. Go. ཨ་མ་འདི་ར། Wow. ད་ནང་ལ་འགྲོ། ང་འགྲོ་ཐུབ་ས་མ་རེད། Come. ག་ཚེ། བྷ་སི་ཀེ་ཊི་བོལ་རྩེ། Let's go. དངུལ་བླུགས་དངུལ། Start. ཁོ་ད་དེ་ཡ་ཛ་འདྲ་པོ་རེད། དེ་ཚིག་ག་ལེ་ག་ལེ་ཡ། Woohoo! དེ་ཚོ་ཙི་ཡ། ཤེས་ཁོ་ཕ་འགྲོ། ཅོག་པོ་ལོ་ད། མི་མི། མི་མི། ག་ཅིག་ཡོད། ཅི་སྙིང་རྗེ་ལ་འདོགས་པ་འདོགས་པ། What camel? A big camel. I see a big camel. No, I སྐད་ཆ་ལ་ཁོ་རང་གཉིས་སྐད་ཆ་ལ། I see it. སྐད་ཆ་ལ། འགྲོ་དེ། དེ་སང་། ཀྱུ་དེ། ག་དེ། Monkey Town. ཕན་ཚུན་ཕན་ཚུན་ག་དེ། Monkey Town དྲན་པས། ད་དེ་རོགས་པ་ཅིག་དེ་སྤུ་གུ་ཅིག་གཉིས། སྤུ་གུ་དེ་རྙོག་དྲ་ཡོད་ཤེས་རེད་ཤི་ད། ཅུང་ཤེས་ད་ར་རྙོག་དྲ་ཚ་ཤེས། སྙིང་རྗེ། ཡ་སྤྲོ་ར་མ་དེ་ཡ། དེ་རིང་གནམ་གཤིས་ཡ་ཡག་པོ་འདུག་ཨོ་རི་གོན་གྱི་མཚོ། ས་ཆ་སྙིང་རྗེ་མོ་འདུག་ད། དེ་ལ་འདྲེ་རེད། དེ་ལ་འདྲེ་རེད། So cute. Thank you. ད་དེ་མོ་པར་རྒྱག་འགྲོ། མོ་སྤུ་གུ་གཉིས་ཁྲིད་པར་རྒྱག་འགྲོ། ཤི་ཤི་ཤི་ཤི། ད་ང་ཚོ་ད་ལྟ་དེ་ཇ་བཏུང་སྤུ་གུ་དེ་ཚོ་ཟས་འདྲ་བོ་སྤྲད། ཨ་ནི་ད་ཡང་སྤུ་གུ་དེ་རྩེད་མོ་རྩེ་ག་རང་ཅག་འགྲོ་སི་ད་དེ། དེ་ནི་གཉིད་ཚོ་ཀྱང་ཉལ་རོགས་བྱེད་མི་འདུག་གཉིད་ཚོ་ག་ལེས་ལེས་བྱེད་འདུག་ཨ་མ་ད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 ། ཉལ་ཉལ་བྱེད། དོ་མ་དོ་མ། དོ་མ་ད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 ། ཇོར། ཁབ་ལེན་ཤེས་དེ་སྤུ་གུ་ཚང་མ་རྩེད་མོ་རྩེ་ག་བཏང་ར། དེ་བུ་མོ་དེ་ར་ང་ར་སྐམ་པོ་ཆ་ཆེ་རེད་མི་འདུག་ད་གད་མོ་ཡོད་ལང་གི་ཡོད་ཇོ་ང་ད་གད་མོ་ཤི། ངས་ལན་པ་བི་ཌིའོ་ཆུང་ཆུང་ཨེ་འདྲ་བི་ཌིའོ་ཆུང་ཆུང་ཅིག་བི་ཌིའོ་ཆུང་ཆུང་བི་ཌིའོ་ཆུང་ཆུང་ཅིག་རྒྱག་འོ་ལ་མ་ཡ། དེ་སྒོ་ལ་ང་གྲ་སྒྲིག་བྱེད་འོ་ལ་འགྲོ་ས། བུ་མོ་དེ་ཇོ་ལང་དེ་གི་ཨ་ར་ང་གྲོ་ནས་ཟིན་ཤི་འདུག་ཨེ་ལ་ང་གྲ་སྒྲིག་བྱེད་དེ་སྒོ་ལ་སྐྲ་དེ་ཚོ་བཟོས་བྱེད་ས། ངས་འོ་དེ་བི་ཌིའོ་ཚང་མ་རྒྱག་པ། ཨ་ལེས་ལེས། ད་ལ་ད་ཅིག་ད་ཅིག་ལ་ད། བཀྲ་ཤིས་བདེ་ལེགས། མ་མ་དེ་འདྲ་ཞིག་ད་གོ་ཅི་སོ། ད་ཇ་ག་ད། ཨ་ལེ་གོ་ད་གྲ་སྒྲིག་ད་གྲ་སྒྲིག་ད་དེ་ནེམ་ག་ནེམ་ཙི་ནེམ་ཙི། གར་ཅི་མ་ཅི། ཁེ་པོ་གོ་ཁེ་པོ་གོ། གོ་ལ། ད་ད་འོ་རྒྱལ་དེ་ད་ཁེ་ཤི་ག་ཤི་ཤི་ཤི། ཤི། Good job. ག་ལེ་ག་ལེ་བེ་བི་ཁྱི་ར་མ། ད་ང་ཚོ་ཁ་ལག་མངགས་ཡིན་པ། སྤུ་གུ་དེ་ཚོ་ལ་ཁ་ལག་མངགས། ཨ་ནི་དེ་ད་སྒུག་བསྡད་ཡོད་ཁ་ལག་སོ་ཁ་ལག་སླེབས་ཀྱི་ར་སྟོན་གོ། སྤུ་གུ་རྩེད་མོ་རྩེ། ད་ང་ཚོ་ཁ་ལག་སླེབས་སོང་། སྤུ་གུ་གསུམ་ཁ་ལག་ཨ་མ་གཉིས་ཁ་ལག Excited. ཨོ་ད་ཁ་ལག་ཟ་བསྡད་འདུག་ད་ང་ཚོ་ཁ་ལག་ཟ་ནི་ག་ལེ་ག་ལེ་མར་ཐོན་འགྲོ་ཡ་རེད། ཨ་མ་སྙིང་རྗེ། ཨ་མ་བི་ཛི་རེད་ཤག་ད། སྤུ་གུ་ཁྲིད་ལས་ཀ་བྱེད་རེད་མ་གཏོགས་ཁྱེད་ཨ་ཟེར། ཞིམ་པོ་དེ་དེ་ཚོ་ཕིན་ཚོ། ང་ཚོ་ཁ་ལག་ཟ་དུས་དགོང་དག་ཁ་ལག་དེ་ཨ་མ་གཉིས་བར་དུ་མི་མི། མི་མི་ཁ་ལག་ཟ་མི་མི། མི་མི། ཡ་མི་ཟ། ཞིམ་པོ་དེ་མ། མི་མི། སྣ་བོ་ཁྲུས་དེ་ཤི། ད་ང་ཚོ་ཚར་སོང་། ད་ཆུ་སྐར་མ་25་སོང་ནི་མི་འདུག་སྒོ་རྒྱག་ཡ་ལ་ཡོད། ཨ་ནི་མི་མང་ཆེ་འགྲོ་སོང་ཡོད། ད་ང་ཚོ་སྤུན་ཚོ་འགྲོ་རོགས་བྱེད་མི་འདུག་ད་ང་ཚོ་སྤུན་ཚོ་གསང་སྤྱོད་ཅིག་ཁྲིད། ཨ་ནི་དེ་ནས་ང་ཚོ་ནང་མར་ལོག་འགྲོ་ཡ་ཡིན། དེ་རིང་དཔེ་སྐྱིད་པོ་བྱུང་སོང་། དེ་མི་ཚང་མ་འགྲོ་སོང་པ་འདུག་ག་ཤེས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 ། དེ་དེ། ཨ་མོ། འཚང་ཁ་ལ་ད་ཁོ་གཉིས་འཚང་ཁ། ད་ང་ཚོ་ནང་ལོག་བསྡད་ཡོད། ག་འགྲིག་ཅི་མཐོང་། Two coming ལ་སི་པ་ས། Oh, ah, waterfall! Ah, waterfall! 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 Oh, I'm floating. Whoa! ཧག་ཆེ། Bye bye, nothing. བསྟན་འཛིན་ཕུན་ཚོགས། Bye, Mr. ཉོབ་སེ་དེང་སང་ཉོབ་གི་དེ། Bye bye, Mr. Aka. དེང་སང་མཉམ་དུ་འགྲོ་ཡིན་པས། ཨ་མ་ལ་དེང་སང་མཉམ་པོ་འགྲོ་གི་ལབ། དེང་སང་མཉམ་དུ་འགྲོ་གི་ལབ། དེང་སང་མཉམ་དུ་འགྲོ་གི་ཡིན་པས། དེང་སང་ཐམ་ཐང་ཞིག་དང་ཐམ་ཐང་ཞིག་དང་འགྲོ། དེང་སང་བསྟན་འཛིན་ཕུན་ཚོགས་ཁྲིད་གི་མི་མི་ཁྲིད་གི། ཐམ་ཐང་ཞིག་ཐམ་ཐང་། ང་ནི་ཁོ་རང་གཉིས་ལ། ཨོ་ཁྲེ་ཁ་ཆེ། མི་ལྡོག་པ། འདྲ་མོ་གཉིས་རེད་རེད་རེད། ཀུམ་ག་རང་ཆ་རེད་ཤི་ད། ཀ་ལེ་ཁར་ཉི་མ་ཉིན་ག་བག་ཚ་རྒྱག་ད་ལ། ཡ་ལ་རེད། ད་དེ་རིང་ཡག་པོ་ཁུ་ས་རེད། སྙིང་རྗེ་ལ་རེད་ཡ་ད་མོ་སི་རེད་ཤི་ད་ཚ་ཚ་འདུག་སི་རེད་ཤ་ཡིན་ཅི། ཨོ་ཆི་ཨོ་ཆི། དེང་སང་ཨོ་ཆི། དེང་སང་ཨོ་ཆི་ད་མ། No, no, འདྲ་པར་སྐྱེས་ནས་འདི་གོ་འདྲ་པར་སྐྱེས། No, not སྙིང་རྗེ། ཐམ་ཐང་ཞིག་ཐམ་ཐང་ཞིག་ཧག་ཆི་ནི་ཧག་ཏོ་ཆི། ཨོ་ཆི། ཞེམ་ཞེམ། ཨོ་ཆི། མི་མི་ཨོ་ཆི་བྱམས་པོ་ཆི། བྱམས་པོ་ཆི་ཨ་མ་བྱམས་པོ་ཆི། ཨོ་ཚེ་རིང་། བའི། ཨོ་ཆི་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 ཨོ་ཆི། མ་སྙིང་རྗེ་ཚེ་རིང་། ཡིན་ཚེ་རིང་། བའི། ཨ་ཅེ་ཐམ་ཐང་ཆི། ཨ་ཅེ་ཐམ་ཐང་ཅོ་ཅོ། ཚེ་རིང་། Next time ཐུག་གོ་ལ། དེ་ས་དེ་ས་ཨ་ཅེ་ཤོ་ཨ་ཅེ་ཤོ། The last. ཨ་ཅེ་ཐམ་ཐང་། Bye. Goodbye time. Had a great day. ད་ཅོ་དེ་སང་ཤོ། སྙིང་རྗེ། ད་ཅོ་དེ་སང་ཤོ། དེ་ཅོ་ཕན་ཚུན་བའི་ལབ་ཨ་མ་ཚེ་རིང་ལབ། Bye bye. Bye. Bye bye. Bye. Gaga family.